སྐྱིད་པོ། སྐྱིད་པོ་ཡ་ཅི་ཡོད་ག་དེ་སྐྱིད་པོ་འདྲ་ཟེར་བསྡད་དེ་ཅི་ག་ཡ་མཚན་སྐྱིད་པོ། སྐྱིད་པོ་ཆི་ཡེ་དགོས་ནི། དེ་སྐྱིད་པོ་འདུག་ད་གི་ཨ་ནི་ཅིག་སྐྱིད་པོ། མ་རེད་ང་ཁྱོད་ཡི་ཧེ་ཟེར་གོ་ནི་སྐྱིད་པོ་འདྲ་བསྡད་མ་རེད་འཁོར་བ་ཡི་ཧེ་བཟུང་འོ་གོ། ཆི་ཡི། འཁོར་བ་ཡི་ཧེ་བཟུང་ཡི་ད་གི་ཁྱོད་ལུག་འཚོ་རྒྱུ་རེད་གས། ཟོག་དང་ལུག་ཅང་མོ་དགའ་ནི་རེད། ལུག་འཚོ་རྒྱུ་ང་ཏག་ཏག་དགའ་ནི་མ་མོ་ཆག་གི་ནང་རེ་ག་ཁྱོད་ཏག་ཤི་འཇོག་ག་ད། མ་བྱས་ལེ་ཨ་ནི་སྐྱིད་པོ་ཡིན་འབྲོག་ཧ་ཡོད་ག་གདང་སྐྱོང་བ་ཧུག་སྐྱིད་ཏག་སུ་ཡོད་ག་སྐྱིད་ཏག་སུ་ཡིན་ཤི་ན། ད་ཡི་ད་དེ་ཡིན་སྐྱིད་པོ་ཟིག་འཚོ་བ་ཟིག་སྐྱིད་པོ་ཟིག་རོ་ཟིག་གི་སྐྱིད་ག་འོ་དེར་ཅིག་ཡར་བ་ཧུག་ག་ཞོག་ཁྱོད་ང་ཅིག་ཡ་མྱང་འདོག་མ་ཡིན་ངི་ཁྱོད་མ་ཤི་དེ་ནི་བ་སྐྱིད་ག་ཅིག་ཡིན། ཨ་ནི་གི་སྦྲ་ནག་ཅན་པོ་ཧུག་རྒྱུ་རེད། སྦྲ་ནག་ཧུག་རྒྱུ་ཡིན་དགའ་ལྟ་རང་ཨ་ཅན་པོ་ཧུག་རྒྱུ། འདི་ཀོ་ཁར་བ་ནི་ན་ཇུ་ཉི་རོ་ཁྱོད་དེར་བ་ལྟེ་བ་ར་མི་ཤི།